ལྟ་ཨུ་རུ་སུ་གི་རྒྱུན་གྲོན་དམིགས་བསལ་རྩིས་འགོར་ག་ཡེ་ཞུ་ཡས་མེད། ད་ལས་དོན་བྱེད་ཕྱོགས་ལ་ཅིག་བཀའ་འདྲི་ཞུ་དགོས་ཆགས་འདུག་ད་ལྟ་འདི་ད་ཁོ་རང་དོན་གཅོད་ཁོ་རང་ད་ན་སྔོན་མ་ནས་གནས་ཚུལ་ཤེས་རྟོགས་བྱུང་ཡས་ལ་ས་གནས་ལ་བཞུགས་ཡོད་མ་རེད། ད་ད་ལྟ་གནས་སྟངས་འདི་ག་འདྲས་ཆགས་ཡོད་རེད། ས་གནས་ལ་ཡོད་རེད་ཡོད་མ་རེད། ད་ག་ནང་བཞིན་ཨ་ནི་ཕ་གིའི་དོན་གཅོད་ཁང་ནང་ལ་ཨ་ནི་ལས་བྱེད་ག་ཚོད་ཡོད་རེད། ད་ལྟ་སོག་པོ་དངུལ་འབོར་འདི་208,000་བཀའ་འཁྲོལ་ཞུས་ཤག་དེ་བྱེད་དུས་ཨ་ནི་ཅིག་དོན་གཅོད་ཁོ་རང་ས་གནས་ལ་མེད་པ་ཡིན་ནའི་ཕོགས་སྤྲད་བྱས་ཨ་ནི་ཕྱག་ལས་གནང་བསྡད་ཀྱི་ཡོད་རེད་པས། འདི་འདྲ་ཡིན་ན་ས་གནས་ལ་གལ་སྲིད་གནང་གི་ཡོད་པ་ཡིན་ན་ས་གནས་ལ་མེད་པའི་ཐོག་ནས་ཨ་ནི་ཕྱག་ལས་ག་འདྲས་གནང་གི་ཡོད་རེད། དེ་གཅིག་བཀའ་འདྲི་ཞུ་ཡ་ཡིན། ད་ག་ནང་བཞིན་ད་ས་གནས་ལ་མེད་བྱས་ད་ལྟ་འདུག་གནས་ཐུབ་ཀྱི་མེད་པ་ཡིན་ན་ས་གནས་ལ་ཨ་ནི་འདུག་དོན་གཅོད་མེད་པ་བྱས་ནས་བཞུགས་མ་བསྡད་པ་བྱས་ཨ་ནི་ཁོ་རང་ལ་ཅིག་ད་བཟང་སྤྱོད་ཐོག་ནས་མར་དགོངས་པ་ཞུ་དགོས་དང་ཨ་ནི་དེ་མ་ཡིན་པའི་ས་གནས་རང་ལ་ཨུ་རུ་སུ་རང་ལ་ཨ་ནི་ལས་བྱེད་ཅིག་མི་ཡོད་པ་དེ་ཚོ་ཨ་ནི་ག་ལབ་དགོས་རེད། ཤེས་བྱ་ཡོན་ཏན་ཡོད་མཁན་ཨ་ནི་ཁོ་རང་ཚོ་ཕྱག་ལས་གནང་ཐུབ་མཁན་འདྲ་བོ་ཅིག་བསྐོས་ཐུབ་པ་ཡིན་ན་ས་གནས་རང་ལ་ཕན་ཐོགས་ཡོང་ཡས་དང་ཨ་ནི་ག་རེ་ཡིན་ནའི་ང་རང་ཚོ་བོད་རྩ་དོན་ཐོག་ལ་ཕན་ཐོགས་ཡོང་ཡས་ཀྱི་དེ་གནད་འགག་ཆགས་ཀྱི་འདུག་ད་ཕར་ཕྱོགས་ཀ་བསྡད་མ་ཐུབ་པ་ཅིག་གིས་ལས་དོན་འདི་ག་རང་ཚོ་འགྲུབ་ཀྱི་ཡོད་ན་མེད་ན་ཟེར་ཡས་དེ་དྲི་བ་ཆེ་ཤོས་ཅིག་རེད་བ། ཕར་ཕྱོགས་ལ་ང་རང་ཚོ་ཟེར་ན་གང་ལྟར་སྐུ་ཚབ་དོན་གཅོད་ག་རེ་བཞག་ན་ཤེས་འཇོན་གཉིས་ལྡན་གྱི་གྲྭ་པ་དགོས་ན་བླ་མ་དགོས་ན་མི་སྐྱ་དགོས་ན་ཕོ་མོ་དགོས་ན་བཞག་ཡ་མང་པོ་ཞེ་པོ་ཅིག་འདུག་ཨ་ཡ། འོ་འདི་ཅིག་འདུག་ཅིག་ལས་མཐའ་མེད་ཀྱི་ཁོ་མ་བཞག་ན་དཀའ་ངལ་ཡོད་ཡིན་པ་ཡིན་ན་ང་དེ་གང་སྐད་ཞུ་ཡ་མེད། ད་དེ་རྒྱུ་མཚན་དུ་ཡོད་ཀྱི་རེད་བ། དེ་ཅིག་དཀའ་ངལ་མེད་ཡིན་ན་དེ་ལ་ཨུ་ཚུགས་དེ་ག་ཚོད་ཅིག་རྒྱབ་དགོས་ཨེ་ན། ད་ལྟ་ར་ཤི་ཡ་དང་ཡུ་ཀེ་རེན་གྱི་དམག་འཁྲུག་བྱུང་བའི་སྐབས་སུ་ལ་ང་ཚོ་གྲོས་ཚོགས་ནས་རྣམ་འགྱུར་ག་འདྲས་ཅིག་བསྟན་ཡིན་པས། དེའི་སྐབས་སུ་ང་ཚོ་ལངས་ཕྱོགས་ག་འདྲས་ཅིག་འཛིན་ཡིན་པས། འཛིན་སྐྱོང་གི་ཐོག་ནས་ང་ཚོ་ལངས་ཕྱོགས་ག་འདྲས་ཅིག་འཛིན་ཡིན་པས། དོན་ཚང་མ་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ད་གང་ཟག་གཅིག་ཕ་གིར་བཞུགས་ཐུབ་མ་ཐུབ་དེའི་རྐྱེན་པའི་ཐོག་ནས་དཀའ་ངལ་གཅིག་ལ་སྡོམ་བརྒྱབ་ན་དེ་ངས་ཏག་ཏག་ཅིག་བསྡད་ཀྱི་ཡོད་རེད་བསམ་གྱི་མི་འདུག་སྤྱིར་བཏང་དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་འཐབ་རྩོད་ཀྱི་བརྒྱུད་རིམ་གྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གཙོས་པའི་རྒན་རབས་པ་ཚོས་ཀྱི་ཕྱག་ལས་གནང་སྟངས་ཐོག་ནས་ཅིག་གཟིགས་པ་ཡིན་ན། འཛམ་བུ་གླིང་ནང་ལོགས་ལ་གྲང་དམག་བྱུང་རེད། དམག་ཆེན་བྱུང་རེད། དེ་ཡིན་ན་ཡང་ང་ཚོ་ཕྱོགས་ཚང་མ་ལ་སྙོབ་བྱས་གོམ་པ་བརྒྱབ་ནས་ད་ལྟ་བར་དུ་འགྲོ་ཐུབ་རེད་བ། བྱས་ཙང་ར་ཤི་ཡ་འདི་དཔེ་མི་སྲིད་གནད་འགག་ཆེན་པོ་རེད་བ། ད་ལྟ་ཨུ་རུ་སུ་གི་གནས་སྟངས་འདི་ད་ལྟ་སྔོན་ལ་ཕྱག་རེབ་གཅིག་གཉིས་ཀྱིས་གསུངས་སོང་བ། ཡུ་ཀེ་རེན་དང་ཨུ་རུ་སུ་དམག་གི་ཐོག་ནས་གནས་སྟངས་རྦད་ཛ་དྲག་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་གི་རྐྱེན་པས་ཀྱི་ལས་ཁུངས་ཁོ་རང་ལ་དོ་ཕོག་འགྲོ་གི་ཡོད་རེད་འགྲོ་གི་ཡོད་མ་རེད། དེ་སྔོན་གྱི་གྲོས་ཚོགས་ནང་ལ་ངས་ཞུས་པ་གཞིར་བཟུང་གིས་ཨ་ནི་རུ་སོག་སྐུ་ཚབ་དོན་གཅོད་ལ་ཡ་རུ་སོག་གཞུང་གི་ངོས་ནས་ཨ་ནི་ང་ཚོ་འདི་ཞུ་གི་རེད་བ། དཔལ་ལྡན་ཚོགས་གཙོ་མཆོག་Foreign Agents བྱས་ནས་ཨ་ནི་དེ་འདྲས་ཀྱི་ཐོག་ནས་ད་གང་ཅི་ནག་ཉེས་ཅིག་བཙུགས་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲས་འདི་བཙུགས་པའི་རྐྱེན་གྱིས་ཨ་ནི་རུ་སོག་དོན་གཅོད་ད་ལྟ་རུ་སོག་ནང་ལ་ཡ་ཅིག་ཕེབས་ཐུབ་ཡས་ཀྱི་གནས་སྟངས་དེ་ཡོད་མ་རེད། གལ་སྲིད་ཕེབས་པ་ཡིན་པ་ཡིན་ན་ཨ་ནི་ཁོ་རང་ལ་འཛིན་བཟུང་བཀག་ཉར་བྱས་ཀྱི་ད་འཛིན་བཟུང་བཀག་ཉར་འཛིན་བཟུང་བྱས་པ་མ་ཚད་བཀག་ཉར་ལོ་7་བྱེད་ཡས་ཀྱི་ཉེན་ཁ་དེ་འདྲ་ཡོད་པ་གནས་སྟངས་གཅིག་ཁ་སང་སྔོན་མ་ངས་གྲོས་ཚོགས་འདི་ལ་ཞུས་ཟིན་པ་ཡིན། འདི་ཡིན་དུས་འདི་གནས་སྟངས་འདི་མུ་མཐུད་ནས་གནས་བསྡད་ཡོད་ཞེས་ནས་འདི་ཞུ་ཡས་ཡིན། ད་འདི་ལ་གཅིག་དེ་ད་དོན་གཅོད་ནང་ལ་ད་ལྟ་ལས་བྱེད་ག་ཚོད་ཡོད་རེད་ཞེས་ནས་གསུངས་བསྡད་འདི་རེད། ད་ལྟ་ང་ཚོ་ལས་བྱེད་གཅིག་ཡོད། ལས་བྱེད་དྲུང་ཆེ་གཅིག་ཡོད། ཨ་ནི་དྲུང་ཆེ་གཅིག་ཡོད་རེད། དེ་ནི་ཡོང་དུས་སྒང་ལ་ས་གནས་ལ་གལ་སྲིད་དོན་གཅོད་མེད་པ་ཡིན་ན་ཨ་ནི་ཁོ་རང་ཕྱག་ལས་ཅིག་གནང་ཐུབ་ཀྱི་ཡོད་རེད་ཡོད་མ་རེད་གསུང་ཡས་དེ་རེད། ད་ས་གནས་ལ་ད་མེད་པ་རེད། ཡིན་པ་ཡིན་ན་ད་ཁོ་རང་ཕལ་ཆེར་དེ་དྲུང་ཆེ་དང་ཁོ་རང་ཚོ་ཕྱག་ལས་གནང་བསྡད་དེ་དྲ་རྒྱ་གི་བརྒྱུད་ནས་ཨ་ནི་བཀོད་མངགས་གནང་ཡ་དང་ཕྱག་ལས་གནང་བསྡད་ཅིག་ད་ལྟ་འགྲོ་སྟངས་དེ་འདྲས་ཅིག་འགྲོ་བསྡད་ཀྱི་ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་ལྟ་དུས་ཚོད་ལ་ཕར་འགྱངས་དེ་ང་ཚོ་ལོ་གཅིག་བྱས་པ་གི་གནས་སྟངས་ཅིག་ཆགས་བསྡད་ཡོད། ཡིན་ན་ང་ཚོ་གི་ཚབ་གསར་དེ་འཚོལ་དང་འཚོལ་བཞིན་པ་ད་ལྟ་བྱས་བསྡད་ཡོད་ཟེར་ནས་འདི་ཞུ་ཡ་ཡིན། ཡིན་པ་ཡིན་ན་ལས་ཁུངས་འདི་ད་ལྟ་ང་ཚོ་འགྲོ་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཚེ་རིང་སྒྲོལ་མ་ལགས་ཟེར་ཁོ་རང་མིང་ཡོད་རྒྱུ་འདྲ་བོ་ཅིག་མཚན་གནས་ཡོད་རྒྱུ་འདྲ་བོ་ཅིག་ཨ་ནི་ཡུ་ནི་སེབ་ཀྱི་དཔལ་ལྡན་ཚོགས་གཙོ་ཨེམ་བྷེ་སི་ཌར་ཡིན་པའི་གནས་སྟངས་འདྲ་བོ་ཅིག་དེ་འདྲའི་ལོ་རྒྱུས་ནང་འདུག་ད་ང་རྒྱས་པོ་ཞེ་དྲག་ཤེས་ཀྱི་མེད། ད་ངས་ཞུ་ཡས་དེ་ག་རེ་ཡིན་ལབ་པ་ཡིན་ན། རྒྱ་ནག་གཞུང་ཚབ་ཀྱིས་ད་བེད་སྤྱོད་ལོག་པ་གཏང་གི་ཡོད་ནའི་རེད། ཡག་པོ་གཏང་གི་ཡོད་ནའི་རེད། ངས་མི་ཤེས། གང་ལྟར་དེ་འདྲས་ཅིག་དེ་འདྲས་ཀྱི་མཛད་སྒོ་ལ་སྐད་བཏང་ནས་ད་ག་རེ་གཞས་འདྲ་བོ་བཏང་གནང་ཞིག་འདུག་ཨ། དེ་འདྲས་བྱེད་ཐུབ་ཡས་ད་ང་རང་ཚོ་བོད་པའི་སྒྲིག་འཛུགས་ཀྱི་ངོས་ནས་ཡང་ཁོ་ང་རང་ཚོ་བོད་པ་ཅིག་ཚུར་འཐེན་མ་ཐུབ་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་ན་ཡང་ཁོ་དཀའ་ངལ་ག་འདྲ་འདྲ་བོ་ཞིག་ཡོད་ན་འདི་ཅིག་ང་བཀའ་འདྲི་ཞུ་ཡ་ཡིན། གཙོ་བོ་དེ་ཞུ་ཡ་འདོད་པ་འདྲ་བོ་དེ་ག་རེ་བྱུང་ལབ་པ་ཡིན་ན། དེ་འདྲས་ཀྱི་དོ་སྣང་ད་ཕྱི་ལོགས་ནས་དོ་སྣང་ཡོད་བསྡད་པའི་གི་གང་ཟག་དོ་བདག་གཅིག་འདི་རྒྱ་ནག་གཞུང་ཚབ་ལ་འགྲོ་ཐུབ་ཡ་བྱས་བོད་ལ་འགྲོ་ཐུབ་ཀྱི་ཡོད་ས་རེད། ཨ་ནི་ཡང་ང་རང་ཚོ་ཕ་གིའི་བོད་པ་ལོ་གསར་བཏང་ཡ་ལ་དཀའ་ངལ་འཕྲད་དེ་འདྲའི་སྐབས་ལ་ཡ་ཚུར་རོགས་པ་བྱེད་ཡ་གི་གནས་སྟངས་དེ་དེ་གས་ཡོད་ས་མ་རེད། ད་མ་ཤེས་ན་མ་གཏོགས་ཅིག་དེ་ཙམ་པ་ལ་ཡ་བཀའ་ཤག་གི་ངོས་ནས་ཟེར་ནའི་རེད། ད་ག་ནང་བཞིན་གྱི་ད་བཀའ་བློན་ངོས་ནས་ཟེར་ནའི་རེད། ཁོ་རང་ཚོའི་གནས་སྟངས་འདི་འདྲ་ལ་ཡ་གཟིགས་ཚུལ་ག་འདྲ་འདྲ་བོ་ཞིག་ཡོད་ན། འདི་འདྲའི་འདྲ་བོ་ཅིག་གང་ཟག་ཅིག་རྒྱ་ནག་གཞུང་ཚབ་ཀྱིས་གོ་སྒྲིག་བྱས་པའི་ལོ་གསར་ལ་ཕྱིན་པའི་གནས་སྟངས་འདི་གི་ཐོག་ནས་ང་རང་ཚོ་འཐབ་རྩོད་ལ་ཡ་ཅིག་གནོད་ཀྱི་འདུག་ཕན་གྱི་འདུག་ཡང་སྒོས་ཁྱད་པར་ཟེར་མཁན་མེད་པ་འདུག་ཟེར་གྱི་འདུག་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ། ཨ་ནེ་ཆོས་དབྱིངས་སྒྲོལ་མ་ལགས་འདྲ་བོ་ཅིག་ཡིན་པ་ཡིན་ན། བོད་པ་རེད་པས་བྱས་ནས་ཞུས་པ་ཡིན་ན་བོད་པ་རེད་ཤག་ཡིན་པ་ཡིན་ན་ད་ཡིག་ཆ་འདི་ཕལ་ཆེར་ཅིག་བལ་ཡུལ་གྱི་ལག་ཁྱེར་མི་སེར་དེ་འདྲ་ཅིག་འཁྱེར་བསྡད་ཡོད་ས་རེད། ཨ་ནི་འདི་སྒང་ལ་ད་ད་ལྟ་ང་ཚོ་གནས་ཚུལ་ང་ཚོ་བཀའ་ཤག་ལ་འབྱོར་པ་འདི་ཁོང་རེད། འདི་ནང་བཞིན་གྱི་ད་ཡང་བོད་པ་གཞན་པ་མང་པོ་ཅིག་འདི་ལོ་གསར་ནང་ལ་མཉམ་ཞུགས་བྱས་པ་ང་ཚོ་དེ་འདྲའི་གི་གནས་ཚུལ་བྱུང་སོང་། འདི་ཞུ་ཡ་ཡིན། ཨ་ནི་གལ་སྲིད་ད་དེ་ཚོ་ཕན་གྱི་འདུག་གནོད་ཀྱི་འདུག་ཟེར་ནས་གསུང་གི་ཡོད་པ་ཡིན་ན། རྒྱ་ནག་གཞུང་གི་ལག་ཆ་དུ་གྱུར་པ་ཅིག་ཆགས་པ་ཡིན་ན། དེ་ང་ཚོ་བོད་པའི་རྩ་དོན་ལ་ཕན་པ་ཅིག་ང་ཚོ་ངོས་འཛིན་ཞུ་ཐུབ་ཀྱི་མ་རེད་བསམ་གྱི་འདུག་དེ་ཡིན་དུས་སྒང་ལ་ད་དེ་རྒྱ་ནག་གཞུང་གི་ཨ་ནི་བེད་སྤྱོད་ལ་ཚུད་པ་རེད་བ། ཨ་ནི་དེ་ད་དེ་ལས་ལྡོག་སྟེ་སོ་སོ་གི་ད་བལ་ཡུལ་ནང་ལ་ཡ་ལོ་གསར་སྲུང་བརྩི་བྱེད་ཡ། སྔོན་མ་ཡིན་ན་དཀའ་ངལ་ཞེ་པོ་ཅིག་ཡོད་རེད། ཡིན་པ་ཡིན་ན་ད་ཕྱིས་སུ་སྐུ་ཚབ་དོན་གཅོད་ཀྱི་ཐོག་ནས་རེད། ཨ་ནི་ས་གནས་མི་མང་གི་ཐོག་ནས་རེད། ཚང་མ་གིས་ཨ་ནི་ཤུགས་བརྒྱབ་པ་དང་འབད་བརྩོན་གནང་པའི་ཐོག་ནས་ལོ་གསར་སྲུང་བརྩི་སྔོན་མ་ལས་གཟབ་རྒྱས་པ་དེ་འདྲས་ང་ཚོ་གིས་ཚོགས་ཐུབ་པ། ལོ་ཁ་ཤས་ཤིག་རིང་ལ་དེ་འདྲས་བྱུང་ཐུབ་ཡོད་རེད། ང་རང་ཚོ་གིས་འདི་ཞུ་གི་ཡོད། ད་ལོ་གསར་སྲུང་བརྩི། ཨ་ནི་མི་དེ་ཚོ་གི་སྐབས་ལ་ད་གལ་སྲིད་ལོ་གསར་སྲུང་བརྩི་ནང་ལ་མཉམ་ཞུགས་གནང་ཡས་ཀྱི་འདོད་པ་ཡོད་པ་དང་འདུན་པ་ཡོད་པ་དང་དེ་འདྲས་ཡོད་པ་ཡིན་ན། ཨ་ནི་དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཚུགས་པའི་གི་ཨ་ནི་དེ་འདྲས་ཀྱི་ལོ་གསར་སྲུང་བརྩི་དེ་འདྲས་སྒང་ལ་མཉམ་ཞུགས་གནང་ཐུབ་པ་ཡིན་ན། དགེ་མཚན་ཆེ་ཡ། ཆེ་མཐོང་ལྡན་པ། གཟི་བརྗིད་ཆེ་ཡ། དེ་འདྲས་ཅིག་བྱུང་གི་རེད་ཟེར་ནས་ངས་འདི་ཅིག་ཞུ་འདོད་བྱུང་། དེ་སུས་པོ་སྨྱོན་པ་གང་ཟག་ལ་དཔལ་ལྡན་ཚོགས་གཙོ་མཆོག་ཨའི་ཌེན་ཊི་ཊི་ཀཱཌ་སྤྲད་ཡོད་རེད་མ་གཏོགས་ནི་ད་ལྟ་ཊེ་ཝལ་ཌོ་ཀུ་མེན་ཊི་རྩ་ནས་སྤྲད་ཡོད་མ་རེད། དེ་གསར་པ་དེ་ཚོ་ཚང་མ་ལ་དེ་ནི་ཊེ་ཝལ་ཌོ་ཀུ་མེན་ཊི་སྤྲད་ཤག་ཡིན་ན་དེ་ལྡི་ལི་གནང་ཐོག་ག་བ་ནང་དཀའ་ངལ་ཡོད་ཡོད་པ་རེད། སུས་པོ་ལུང་པ་ཁོ་རང་ལུང་པ་ཡོད་ས་ལུང་པ་མེད་ས་འདྲ་རེད། ང་ཚོ་ག་དུས་ཡིན་ན་ལུང་པ་མེད་ས་དུ་ནི་འགྲིག་དགོས་རེད། འགྲིག་ཡས་ཕ་ན་ཙེ་ཙ་རེ་ལས་བྱེད་གསར་པ་དེ་གཅིག་པ་གཅིག་རྐྱང་དྲུང་དུ་ལོང་ས་བལྟས་ཏེ་ཁྱེད་རང་གི་པཱ་སི་པོར་ཊི་བསྟན་ཤོག་ལ་འདི་ངའི་པཱ་སི་པོར་ཊི་རེད་ལབ་ན་མ་རེད་ཟེར་ལི་ཉུང་མཐའ་དཔེར་ན་ཆུ་ཚོད་ཕྱེད་ཀ་ཡོད་ཡོད་པར་ག་དུས་འགྲོ་ན། བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་བདེན་པ་རེད། གནམ་ཐང་དེ་ངེད་ཀྱིས་ད་ལྟ་གཅིག་ཞུ་ཡས་དེ་ལྡི་ལི་གནམ་ཐང་དང་ད་ང་ཚོ་རྒྱ་གར་ནང་གི་གནམ་ཐང་སྒང་ལ་ངེད་ཀྱིས་ད་དཔེ་མཚོན་ཙམ་གཅིག་ཞུས་པ་རེད་བ། ད་ཡིན་ན་སྤྱི་ཡོངས་ནས་ང་ཚོ་འདི་སྒང་ལ་ཞུས་བསྡད་ཀྱི་ཡོད་རེད། དེ་གཅིག་ཞུ་ཡས་གཅིག་དང་གཉིས་པ་དེ་ལ་ད་ལྟ་གཅིག་དེ་ཨི་མི་གྷི་རེ་ཤན་དཔལ་ལྡན་ཚོགས་གཙོ་མཆོག་ཨི་མི་གྷི་རེ་ཤན་གྱི་ལས་བྱེད་ལ་ཟབ་སྦྱོང་སྤྲད་ཡ་དེ་གཅིག་ཆགས་བསྡད་ཀྱི་ཡོད་རེད་བ། གཉིས་པ་དེ་ལ་ང་ཚོ་ག་རེ་ཞུ་དགོས་རེད་ཟེར་ན་ཟུར་དུ་ང་ཚོ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གསུངས་པ་ནང་བཞིན་པཱ་སི་པོར་ཊི་དཔལ་ལྡན་ཚོགས་གཙོ་མཆོག་པཱ་སི་པོར་ཊི་ཀའུན་ཊར་འདི་ཁག་ཁག་ཅིག་གལ་སྲིད་དེ་འདྲས་ཅིག་ཡོད་པ་ཡིན་ན་ཡང་འདི་ལ་ཡང་ཏིས་ཅིག་སྟབས་བདེ་ཡ་ད་དེ་ཚོ་ཞུས་བསྡད་ཡོད་རེད་མ་གཏོགས་ད་ལྟ་ཁྱེད་ང་ཚོ་ལ་ད་ཅིག་བཀའ་འཁྲོལ་ཐོབ་པ་དང་དེ་འདྲས་གལ་མེད་རེད་བ། ཨ་ནི་བྱས་ནས་དེ་ཡིན་དུས་དེ་ཚོ་འབད་བརྩོན་བྱས་བསྡད་ཡོད་ཟེར་བྱས་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཕྱི་སྐྱོད་ལག་ཁྱེར་སེར་པོའི་སྐོར་དེ་ད་ང་ཚོ་སྐད་ཆ་མང་པོ་ཞིག་བྱུང་དགོས་རེད། ད་ལྟ་གང་ཟེར་ཨི་མི་གྷི་རེ་ཤན་གྱི་ལས་བྱེད་པ་དེ་ཚོ་ལ་ཨོ་རི་ཡེན་ཊེ་ཤན་སྐོར་ཟེར་འདུག་དེ་འདྲའི་སྐོར་དེ་འདྲ་མང་པོ་གསུངས་སོང་། ད་དེ་ཚོ་མི་ཕྱོགས་གཅིག་ནས་བལྟས་དུས་ཙམ་ན་དགོངས་པ་ཞེ་པོ་བཞེས་ཅིག་གསུང་གི་ཡོད་པ་དེ་ངས་ངོས་ལེན་གཙང་མ་ཞུ་གི་ཡོད། ཡིན་ནའི་རྒྱ་གར་གཞུང་གིས་ཁོ་རང་ཚོ་མ་གིའི་གི་ད་ལྟ་ལས་ཀ་བྱེད་མཁན་དེ་ཚོ་གང་ག་འདུག་རིམ་པས་རིམ་པས་ཞེ་པོ་རྒྱག་གི་རྒྱག་གི་འགྲོ་བསྡད་ཀྱི་རེད་མ་གཏོགས་པའི་སྡེ་ཁག་གཅིག་ལ་སྤྲད་ཅིང་རྟག་པར་དེ་ཡོང་བསྡད་མཁན་དེ་འདྲ་སྐད་མ་རེད་བ། དེ་ཡིན་དུས་ཙམ་ན་ཡ་དེ་ཡིན་གཅིག་མིན་གཅིག་མཐོ་ས་ནས་སྲིད་ཇུས་རང་ལ་ཡ་འགྱུར་བ་ཅིག་ཕྱིན་བྱས་ནས་མ་གཏོགས་པའི་འགྲོ་ཡ་ག་གེ་ཡོད་མ་རེད། རྒྱ་གར་གཞུང་གི་སྲིད་ཇུས་ནས་ཏོག་ཙམ་གུ་ཡངས་སུ་ཕྱིན་པ་འདྲ་བོ་ཅིག་ལ་ང་རང་ངོས་ནས་ངོས་འཛིན་ཞུ་གི་ཡོད། དེ་ཡིན་དུས་ཙམ་ན་གོ་སྐབས་འདི་ཟིན་བྱས་ནས། ཨེག་ཛིཊ་པར་མིཊ་ཟེར་ཡ་འདྲ་བོ་དང་རི་ཊརན་བི་ཟ་ཟེར་ཡ་དེ་ཚོ་ཐོག་ལ་ཡ་ཏན་ཏན་བཀའ་མོལ་གནང་ས་ཅིག་ཡོད་རེད་དྲན་གྱི་འདུག་ཨེག་ཛིཊ་པར་མིཊ་དང་རི་ཊརན་བི་ཟ་ད་འདི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཅིག་གནང་དགོས་ཀྱི་རེད་ཟེར་ནས་གསུངས་སོང་། ད་ང་ཚོ་འདི་སྒང་ལ་ང་ཚོ་ལྡི་ལི་དོན་གཅོད་དང་ད་ལྟ་དྲུང་ཆེ་དང་ཁོང་རྣམ་པ་ཚོ་གིས་ད་ལྟ་སྐུ་ལས་བསྐྱོན་བསྡད་ཡ་འདི་ དུས་ཐོག་ལ་རག་ཡ་དེ་ད་ང་ཚོ་གི་ད་ལྟ་ང་ཚོ་འདི་ཅིག་བྱེད་བསྡད་ཀྱི་ཡོད་རེད། ད་སྤྱི་ཡོངས་ནས་བཀའ་ཤག་གི་ངོས་ནས་སྲིད་བྱུས་དང་ལངས་ཕྱོགས་ཅིག་གཏན་འབེབས་ཅིག་བྱས་པ་ཡིན་ན་ད་དེ་གཞིར་བཟུང་གི་ཡང་ང་ཚོ་གི་ཡང་གཞན་པ་སྲིད་བྱུས་ངོ་བོ་ཐོག་ནས་ག་འདྲས་ང་ཚོ་འགྱུར་བ་གཏང་དགོས་འདུག་ཡང་འདི་ཡང་སྐད་ཆ་གཞན་པ་ཅིག་ཆགས་འགྲོ་གི་རེད་ཟེར་ནས་འདི་ཞུ་ཡ་ཡིན། ཅེཀ་ལ་ད་ལྟ་Czech Support Tibet ཚོགས་པ་གིས་ཨ་ནི་ཁོ་རང་ཚོས་ཀྱི་འགན་ལེན་པའི་ཐོག་ནས་ད་ལོ་དགུ་སྟོན་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ག་ལབ་དགོས་རེད། ད་དགུ་སྟོན་སྲུང་བརྩི་དེ་སྔར་ལས་མ་འདྲ་ཅིག་པྲག་གི་རྒྱལ་པོའི་ཕོ་བྲང་ནང་ལ་ད་ག་ནང་བཞིན་སྲིད་འཛིན་གྱི་ད་མིང་ཐོག་ནས་གནང་ཡག་གི་དེ་འདྲ་ཅིག་རེད་ཤག་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདིའི་སྒང་ལ་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱིས་དེ་ལ་ག་ལབ་དགོས་རེད། མཐུན་འགྱུར་ག་རེ་གནང་གི་ཡོད་མེད་སྐོར་ལ་བཀའ་འདྲི་ཅིག་ཞུ་ཐུབ་ན་བསམ་སོང་། སྐྱབས་མགོན་རིན་པོ་ཆེ་གི་དགུ་སྟོན་སྲུང་བརྩི་དེ་ག་བ་ལ་ཡིན་ན་ང་ཚོ་གྲ་རྒྱས་པོ་ཅིག་བྱེད་དགོས་ཡ་དང་གནང་དགོས་ཡ་དེ་ཅིག་ང་ཚོ་གལ་ཆེན་པོ་རེད། ཨ་ནི་དེ་ཚོ་དེ་ག་རེ་ཡོང་གི་ཡོད་པ་ཡིན་ན་དེ་དཔེ་ཡག་པོ་རེད་ཟེར་ནས་ཞུ་ཡ་ཡིན། ཡིན་ན་ང་ཚོ་ད་ལྟ་གཞན་པ་ཅིག་ང་ཚོ་ཅིག་གོ་སྒྲིག་འདྲ་བོ་ཅིག་ད་ཡིན་ན་ག་འདྲའི་ལམ་ལྷོང་ག་འདྲ་ཡོང་གི་ཡོད་མེད་ང་ཚོ་ད་ལྟ་ཞུ་ཚོད་ཐིག་མི་འདུག་ཡང་དེ་ཞེ་པོ་ཅིག་སྔ་པོ་ཞུས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག་ར། དེ་ཡིན་དུས་གཞན་པ་ཅིག་ང་ཚོ་འགྲོ་བསྡད་ཡོད་ཟེར་ནས་འདི་ཞུ་ཡིན་ན་འདི་སྒང་ལ་དམིགས་བསལ་ང་ཚོ་ད་ལྟ་གལ་དམིགས་བསལ་གྱི་ག་རེ་ང་ཚོ་ལ་གཞུང་འབྲེལ་ཐོག་ནས་འབྲེལ་བ་གང་ཡང་མེད་ཟེར་ནས་འདི་ཞུ་ཡིན། ངས་ཞུ་དགོས་ཡ་ལ་སུད་སི་ལ་བུད་མེད་ལྷན་ཚོགས་དེ་ཚོ་ན་ད་ལྟ་སུད་ད་ལྟ་གི་དེ་ཇེ་ནི་ཝ་ལྷན་ཚོགས་ལ་ཡ་དེའི་ནང་ལ་ཁོ་རང་ཚོགས་མི་ཆགས་ཐུབ་ཡག་གི་དེ་འདྲའི་དེ་ལས་ཀ་མང་པོ་ཅིག་སྤེལ་ཡོད་ར། དེའི་ནང་ལ་ཞུགས་ཐུབ་པ་ཡིན་ན་ཁོ་ལས་འཆར་མང་པོ་ཅིག་ལ་ཡ་མང་པོ་ཐོག་མ་ཉིད་ནས་འཆར་གཞི་མང་པོ་ཅིག་བཀོད་སྒྲིག་བྱེད་ཐུབ་ཡ་དེ་གི་ནང་ལ་འཛུལ་ཐུབ་པ་ཡིན་ན་དེ་ང་ཚོ་ཁེ་ཕན་མང་པོ་ཅིག་ཡོང་གི་ཡོད་རེད། ད་ལྟ་ཁ་སང་དཔེར་ན་ང་ཚོ་ཆབ་སྲིད་བཙོན་ཟུར་ད་ལྟ་རྣམ་རྒྱལ་ལགས་ཕ་ཡུལ་ཕེབས་ཐུབ་ཡ་དང་དེའི་ཐོག་ལ་གྲུབ་འབྲས་ག་ཚོད་ཐོན་མིན་ད་ཁ་སང་མང་པོ་རྣམ་པ་ཚོ་གསུངས་སོང་། དེ་དང་དེ་ལྟ་བུའི་གི་ང་ཚོ་མ་འོངས་པ་སྡིངས་ཆ་དེ་འདྲའི་ཐོག་ལ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ད་ང་ཚོ་གཞུང་འབྲེལ་གཅིག་པོ་མ་ཡིན་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དེ་འདྲའི་གི་སྡིངས་ཆ་ནང་བསྙབ་ཐུབ་པ་དང་འཛུལ་ཐུབ་པ་དེ་འདྲ་བྱུང་བ་ཡིན་ན་དེ་ང་ཚོ་བོད་མི་རིགས་ཀྱི་རྩ་དོན་ལ་རེད། ཨ་ནི་གི་བོད་དོན་གྱི་འཐབ་རྩོད་དངོས་གནས་ཡང་དག་པ་གི་ཕན་པ་ཡོང་གི་འདུག་ད་ལྟ་དམིགས་བསལ་གྱི་ངས་ཁ་སང་ཞུ་རྒྱུ་དེ་བྱུང་། ཁ་སང་རྣམ་རྒྱལ་ལགས་ཕ་གི་སུད་སི་ལ་ཕེབས་པའི་སྐབས་ལ་ཇི་ནི་ཝ་ས་མིཊ་གི་སྔོན་ལ་ཨ་ནི་སྐུ་ཚབ་དོན་གཅོད་རེད། དེ་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་མཐུད་པ་རེད། ཨ་ནི་ང་ཚོ་ཕྱི་དྲིལ་ནས་ཞུ་གཏུག་ཚན་པའི་འགན་འཛིན་རེད། ཨ་ནི་ཁོང་ཚོ་ཚང་མ་རྣམ་རྒྱལ་ལགས་མཉམ་དུ་བཅར་བའི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་གྱི་ད་ང་ཚོ་འདི་ཞུ་གི་རེད་བ། UN གི་UN experts དང་Special Rapporteurs དང་དེ་ཚོ་16ལ་ཡ་ཨ་ནི་དེ་འདྲས་ཀྱི་མཇལ་འཕྲད་བྱུང་ཐུབ་པ་བྱུང་ཤག་ཨ་ནི་ཁོང་ཚོ་ད་ལྟ་ཕར་ཕྱོགས་ནས་ག་ལབ་དགོས་རེད། ད་ཕ་ནི་བྱེད་ས་དེ་ཚོ་དེ་ཁོང་ཚོ་སེམས་འགུལ་ཆེན་པོ་ཞེ་པོ་ཅིག་མི་ཐེབས་པ་གི་དེ་འདྲས་ཀྱི་ང་ཚོ་ལ་གོ་ཐོས་བྱུང་། ཨ་ནི་དེ་ཚོ་ཚང་མ་ང་ཚོ་ཕྱི་ལ་ཕྱི་བསྒྲགས་གང་ཡང་བྱས་ཡོད་མ་རེད། ཅེས་བྱས་ཡོད་མ་རེད་ཟེར། ད་དེ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་བདེན་པ་རང་རེད། སུད་སི་ལ་ཡོད་པའི་སྐབས་ལ་ཨ་ནི་ད་ལྟ་སུད་སི་གི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་འདྲས་ཀྱི་ད་རྒན་པ་མང་པོ་ཞིག་འདུག་ད་ཁོ་རང་ཚོ་གི་དངངས་འཚབ་ལབ་ནས་བསམ་འཚབ་ཅིག་ག་རེ་འདུག་ལབ་ན། མང་ཆེ་རྒན་པ་བྱས་གཞོན་པ་ཞེ་དྲག་མི་འདུག་དེ་དུས་ག་ལ་ཁོ་རང་ཚོ་ད་དེ་འབོད་སྐུལ་འདྲ་བོ་ག་རེ་ཅིག་ག་རེ་ཞུས་ཟེར་ན། དེ་ད་རིང་ཡང་སྡིངས་ཆ་དེ་བརྒྱུད་ནས་ཞུ་ཡས་ཀྱི་འདོད་པ་བྱུང་སོང་། ག་རེ་ཞུས་ཟེར་ན། ད་ང་ཚོ་ད་སུད་སི་དང་དེ་འདྲའི་ནང་ལོགས་ལ་གཞོན་པ་དེ་ཚོ་ད་བོད་པའི་གི་འཐབ་རྩོད་ནང་ལོགས་རེད། བོད་དོན་རྒྱབ་སྐྱོར་གྱི་ཚོགས་པ་དང་དེ་འདྲའི་གི་ནང་ལོགས་ལ་འཐེན་ཐུབ་ཡས་ཀྱི་དེ་འདྲའི་འབད་བརྩོན་དེ་ཤུགས་ཆེ་རུ་བཏང་དགོས་འདུག་ཟེར། འདི་ཆེད་དུ་ཡང་ཅིག་བྱུང་ན་ཕ་གི་ལ་སུད་སི་ནང་ལོགས་ལ་བོད་ཀྱི་ཉི་མ་དང་དེ་འདྲའི་གི་དེ་འདྲའི་ལས་གཞི་དེ་འདྲ་བརྩམས་ཐུབ་ཀྱི་ཡོད་ན་ལ་དེ་འདྲའི་གི་འབོད་སྐུལ་རང་ཅིག་ཞུ་ཡས་ཞེས།